ལགས་སོ། ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ང་ཨ་ཆེན་བསྟན་འཛིན་ཐུབ་བསྟན། འཇིག་རྟེན་མི་གཅིག་བརྒྱུད་ལམ་དེ་ཁྱེད་རྣམ་པ་དགའ་བསུ་ཞུ་གི་ཡོད། དེ་རིང་འདི་ནི་ང་ཚོས་སྒྲ་དེབ་བཟོ་སྟངས་ཀྱི་ལེ་ཚན་གཉིས་པ། གོམ་པ་གཉིས་པ་སྒྲ་བཅུག་སྟངས་འདི་གི་སྐོར་ལ་ནི། བརྙན་སྒྲིག་སྟངས་འདི་སྦྱང་གི་ཡིན། འདིའི་ཐོག་ནས་རྣམ་པ་ཚོ་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་བཀྲ་ཤིས་བདེ་ལེགས། ལགས་སོ། ད་ལེ་ཚན་འདིའི་ནང་ལ་ང་ཚོས་ག་རེ་སྦྱང་རེད་ཞུས་པ་ཡིན་ན། ད་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་རེད། ངེད་ཀྱིས་ནི་དང་པོ་ཡི་གེ་བླུག་ཡས་ཀྱི་ཆེད་དུ་ཡི་གེ་པར་ཅིག་སྒྲིག་ཡོད་ར། པར་དེ་ངས་དང་པོ་Adobe InDesign གི་ནང་ལོགས་ལ་ཡི་གེ་དེ་སྒྲིག་ཡོད་རེད། འདི་གི་རྗེས་སུ་ཨ་ནི་སྒྲ་དེ། སྒྲ་བཅུག་ཡས་དེ་ངས་Adobe Audition གི་མཉེན་ཆས་དེ་ད་ལྟ་འོག་ལ་ཤར་བསྡད་ཀྱི་འདུག་འོ་འདི་གི་ནང་ལ་སྒྲིག་ཡོད་རེད། འདི་གི་རྗེས་སུ་ངེད་ཀྱིས་ད་ལྟ་བརྙན་སྒྲིག་ཡས་ཅིག་ཡོད་རེད་བ་ལ། བརྙན་སྒྲིག་ཡས་དེ་ངེད་ཀྱིས་ནི་Adobe Premiere Pro ནང་ལ་སྒྲིག་ཡོད་རེད་བ། ཨ་ནི་སྤྱིར་བཏང་གི་ད་ལྟ་ད་རྣམ་པ་ཚོས་གཟིགས་བསྡད་ཡོད་རེད། འདི་སྒང་ལ་Adobe Audition རེད་བ། Adobe Audition འདི་ག་རེ་ཞུ་དགོས་རེད། ངེད་ཀྱིས་ནི་ད་ལྟ་སྒྲ་དེབ་ཀྱི་ཆེད་དུ་བེད་སྤྱོད་བཏང་གི་ཡོད་རེད། འདི་ནང་བཞིན་རྣམ་པ་ཚོ་ག་རེ་གི་ཐོག་ལ་བེད་སྤྱོད་བཏང་ནས་འགྲིག་གི་ཡོད་རེད། སོ་སོ་ནམ་རྒྱུན་གཞས་བཏང་ཡ་ལ་སྤྲོ་བ་ཡོད་ན་འདི་གཞས་བཏང་ཡ་གི་འདི་ལ་བེད་སྤྱོད་བཏང་ནས་འགྲིག་གི་ཡོད་རེད་ལ། འདི་ནང་བཞིན་གྱི་སྙན་ངག་གྱེར་འདོན་བྱེད་ཡ་རེད། འདི་ནང་བཞིན་གྱི་རོལ་དབྱངས་འདི་ཚོ་ང་ཚོ་སྒྲ་བཅུག་ཡ་རེད། རོལ་དབྱངས་ཀྱི་སྒྲ་བཅུག་ཡ། མིའུ་ཟིག་རི་ཀོ་ཌི་བྱེད་ཡ་རེད། འདི་ནང་བཞིན་གྱི་ག་རེ་ཡིན་ནའི་བླུག་གི་ཡོད་རེད་བ། དེ་ཡིན་དུས་ནི་ཡག་པོ་འདུག་བསམ་གྱི་ཡོད། སྤྱིར་བཏང་གི་འདི་Adobe གི་མཉེན་ཆས་དེ་ག་རེ་ཟེར་དགོས་རེད། སྤུས་ཚད་མཐོ་བ་འདྲ་བོ་ཅིག་དང་། ཅིག་ཚད་ལྡན་འདྲ་བོ་ཅིག་ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ལགས་སོ། ནི་འདི་གི་ཐོག་ནས་རྣམ་པ་ཚོས་ད་ཡང་ཅ་ལག་གི་ཐད་ལ་ཡང་དོ་སྣང་བྱུང་འདུག་ཁ་པར་རེད་བ། དཔེ་བཞག་ན་ནི་ད་ལྟ་ངའི་མདུན་ལ་དེ་མའིག་ཅིག་ཡོད་བསྡད་ཀྱི་ཡོད་རེད་བ། ཀོན་ཌེན་སར་མའིག་གི་ནི་ཅིག་ལབ་ཀྱི་འདུག་ངས་མིང་ཞེ་དྲག་ཡག་པོ་ཤེས་ཀྱི་མེད། འདི་རེད། ནི་ངའི་དེ་ཅ་ལག་ཞེ་དྲག་ཡག་པོ་ཞེ་དྲག་མེད། ཡིན་ནའི་ད་ཧ་ཅང་ངའི་གྲོགས་པོ་གི་ཕྱག་ལ་ནི་ད་ལྟ་ཅ་ལག་ག་རེ་ཟེར་ཡག་པོ་འདི་འདྲ་འདུག་ག་རེ་ཟེར་དགོས་རེད། འདི་དང་འབྲེལ་ནས་ང་རང་ཚོ་གི་དུས་རྒྱུན་ལེབ་ཊོབ་ནང་ལ་བེད་སྤྱོད་བཏང་ཡ་ཡིན་ནའི་རེད། འདི་ནང་བཞིན་ཌེ་སི་ཊོབ་རེད་བ། འདི་གི་སྟེང་ལ་བེད་སྤྱོད་བཏང་ཡ་ཡིན་ནའི་རེད། ད་ལྟ་གཙོ་བོ་བོག་སི་འདྲ་བོ་ཅིག་འདུག་ད་མིང་ག་རེ་ལབ་ཀྱི་ཡོད་རེད། ངས་བྱས་སོང་ངས་པར་དང་འདི་ཚོ་བཞག་གི་ཡིན་རེད་བ། པར་དང་འདི་ཁ་བྱང་འདི་ཚོ་ངས་ཕར་སྤྲད་པ་ནི་རྣམ་པ་ཚོས་འདི་གི་ཐོག་ནས་ཨ་ནི་རྣམ་པ་ཚོས་ཨ་ནི་སོ་སོ་ཉོ་མཁན་འཕྲོད་ན་སོ་སོ་ཡང་འདི་གི་ཐོག་ནས་སོ་སོ་གི་གཞས་འདི་ཚོ་བཟོ་འདོད་ཡོད་པ་ཡིན་ན་རེད། སོ་སོ་གི་ཡང་སྒྲ་དེབ་ལ་སྤྲོ་ཡོད་ན་སྒྲ་དེབ་བཟོ་ཡ་ཡིན་ན་རེད། སྙན་ངག་གྱེར་འདོན་ཡིན་ན་རེད། ག་རེ་གི་སྟེང་ལ་བེད་སྤྱོད་བཏང་ནས་འགྲིག་གི་ཡོད་རེད། གང་ལྟར་ཀྱང་མའིག་དགོས་ཀྱི་ཡོད་རེད། འདི་མཉམ་དུ་ལ་ནི་བོག་སི་འདྲ་བོ་ཅིག་འདུག་འདི་གཙོ་བོ་གློག་འདི་ཡང་ཏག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 ་འགྲོ་མ་ཐུབ་ན་ང་ཚོ་གི་སྒྲ་འདི་ཏག་ཏག་ལེན་ཐུབ་ཀྱི་ཡོད་ས་མ་རེད། འདི་གི་ཆེད་དུ་བེད་སྤྱོད་བཏང་གི་ཡོད་ས་རེད། ད་ང་རང་ཡང་འདི་ཡི་ཐོག་ལ་རྒྱུས་མངའ་ཞེ་དྲག་མེད། ཡིན་ན་ག་རེ་ངས་ཧ་གོ་བ་འདི་ངས་འདིའི་ཐོག་ནས་ཅིག་ཞུ་ཡ་འབད་བརྩོན་ཞུ་གི་ཡོད། ད་འདི་གི་ཐོག་ནས་ཡང་རྣམ་པ་ཚོས་ཀྱི་ཡང་ལས་འགུལ་འདི་ནི་མང་ཙམ་སྤེལ་ཐུབ་ན་བསམ་པའི་ཐོག་ནས་རེད་བ། ནི་གཞས་ཡིན་ནའི་འགྲིག་གི་རེད། འདི་ནང་བཞིན་སྙན་ངག་གྱེར་འདོན་ཡིན་ནའི་འགྲིག་གི་རེད། སྒྲ་དེབ་བཟོ་ཡ་ཡིན་ནའི་འགྲིག་གི་རེད། གང་ལྟར་ཀྱང་མཉེན་ཆས་འདི་ཡག་པོ་འདུག་འདི་གི་སྟེང་ལ་ནི་ག་རེ་ཟེར་དགོས་རེད། ཅ་ལག་འདི་འདྲ་བོ་རེད། ད་འདི་ཚོ་ཡིན་ནའི་ད་དགོས་ཀྱི་འདུག་གཅིག་ཡོད་ན་གཅིག་དགོས། གཅིག་ཡོད་ན་གཅིག་དགོས། འདི་འདྲ་བོ་རེད། ད་ཅ་ལག་འདི་ཚོ་ར། དང་པོ་ད་ནི་ག་རེ་ཟེར་དགོས་རེད། ང་འདྲ་ཡིན་ན་དང་པོ་ད་ག་རེ་ཞུ་དགོས་རེད། ཀམ་པུ་ཊར་རྩིས་འཕྲུལ་གཅིག་ཡོད་ན་འགྲིག་གི་ཡོད་རེད་བསམ་གྱི་ཡོད་དེ། ཡིན་ན་རེད་མི་འདུག་གཅིག་སླེབས་ཚར་ན་ཡང་གཅིག་གི་རྗེས་སུ་གཅིག་དེད་ནས་ཡོང་གི་འདུག་ཨ། འོ་དེ་འདྲ་རེད་ཤག་ནི་གང་ལྟར་ཡང་ང་ཚོ་གི་སྒྲ་བཅུག་ཡ་ཡིན་པ་ཡིན་ན་འདི་གི་ཆེད་དུ་འདི་བྱས། འདི་མ་བྱུང་བ་ཡིན་ན་ཡང་དུས་རྒྱུན་ང་རང་ཚོ་གི་ལེབ་ཊོབ་ལ་བྱས་ཡ་ཡིན་ན་སོ་སོ་གི་དུས་རྒྱུན་གྱི་ང་ཚོ་སྐད་ཆ་ཁ་པར་བཏང་དུས་ངའི་ཨེར་ཕོན་ཡོད་ར། འདི་ཡིན་ན་ཡང་འགྲིག་གི་ཡོད་རེད། འདི་ནང་བཞིན་གྱི་ཀེམ་ར་མཉམ་དུ་བཏང་ཡ་གི་མའིག་ཅིག་འདུག་འདི་ཚོ་ཡིན་ན་ཡང་བླུག་གི་ཡོད་རེད། ཡིན་ན་ད་ལྟ་ཀོན་ཌེན་སར་མའིག་འདི་ག་རེ་བྱས་ལབ་ན་འདི་གི་ཐོག་ནས་སྐད་གསལ་པོ་ཡོང་ཡ་གི་འདི་འདྲས་ཅིག་ཡོད་ས་རེད་ར། དུས་རྒྱུན་ད་དུང་ག་རེ་ཞུ་དགོས་རེད། སི་ཊུ་ཌི་ཡོ་ལབ་ཀྱི་འདུག་འོ་འདི་ཚོ་ནང་ལོགས་ད་དཔེ་མ་སྲིད་ཀྱི་འདི་ཚོ་ཡག་ག་འདི་འདྲས་ཡོད་ས་རེད། ཡིན་ན་ང་རང་ཚོ་ད་ལས་དང་པོ་པ་རེད། འདི་གི་སྟེང་ལ་ད་ལྟ་ང་ཚོ་ཉམས་མྱོང་ཡང་ཡོད་མ་རེད། ཡིན་ན་ད་འདི་འདྲས་བྱས་ནས་ཅིག་འགྲོ་བ་ཡིན་ན་ནི་སྤྱིར་བཏང་གི་ཚང་མ་གི་དོ་སྣང་འདྲ་བོ་ཡོང་ཡ་རེད། ནི་ང་རང་ཡིན་ནའི་ད་དུས་རྒྱུན་འདི་ནི་སྐོར་ལ་ཞེ་དྲག་ཤེས་ཀྱི་མེད། ནི་ག་རེ་ཧ་གོ་བ་དེ་ངས་ཡུ་ཊུབ་རེད། ད་འདི་ཚོ་ཡི་ནང་ལོགས་ལ་བལྟས་ནས་གཞན་དག་འདི་ཚོ་གིས་ག་འདྲས་བེད་སྤྱོད་བཏང་གི་འདུག་ག་རེ་བྱེད་ཀྱི་འདུག་འདི་ཚོ་ལ་བལྟ་བའི་ཐོག་ནས་ད་ལྟ་བཤད་ཁ་བྱེད་ཀྱི་ཡོད་རེད་བ། ཨོ་འདི་འདྲས་ཅིག་རེད། ད་ང་རང་ཚོ་བརྗོད་བྱ་རང་འཇགས་ཅིག་ཚུར་སླེབས་པ་ཡིན་ན་ད་གང་ལྟར་ཀྱང་སྒྲ་དེབ་བཟོ་དུས་སྒྲ་ག་འདྲས་བཅུག་གི་ཡོད་རེད། སྒྲ་བཅུག་པ་མ་ཟད་སྒྲ་བཅུག་པ་ཙམ་གྱིས་ལོག་གི་ཡོད་མ་རེད། སྒྲ་དེ་ཏིས་དཔེ་གཙང་མ་འདྲ་བོ་གོ་གི་འདུག་ཨ། སྒྲ་དཔེ་ཅིག་ཟུར་ལ་འཛེར་སྐད་འདྲ་བོ་ཡང་འདི་ནི་མེ་ལྕེ་འདྲ་བོ་གོ་གི་འདུག་ཨ། འདི་ཡང་ག་རེ་ཟེར་དགོས་ལབ་ན་འདི་གཙང་མ་བཟོ་ཡ་ཡོད་རེད་བ། སྤྱིར་བཏང་གི་འདི་གཅིག་པུ་མ་རེད། དུས་རྒྱུན་ང་རང་ཚོའི་གི་སྔོན་མ་གི་ཀེ་སེཊ་གི་ཨོ་ཌི་ཡོ་འདི་ཚོ་ཡིན་པ་ན་སར་སྐད་ཆ་མཉམ་དུ་ལ་སར་འདི་འདྲའི་སྒྲ་འདི་མཉམ་དུ་སླེབས་བསྡད་ཀྱི་འདུག་ཨ། འདི་ཚོ་ཡིན་ན་ཡང་གཙང་མ་བཟོ་ཡ་ཡོད་ར། བརྒྱ་ཆ་100་ད་བཟོ་ཐུབ་ཀྱི་ཡོད་ས་མ་རེད། ཡིན་ན་གང་ལ་གང་འཚམ་ཅིག་བཟོ་ཐུབ་ཀྱི་འདུག་ར། འདི་ལ་ཡང་བཟོ་ཐུབ་མཁན་གྱི་རིགས་གཅིག་དང་བཟོ་མ་ཐུབ་མཁན་རིགས་གཉིས་འདུག་ད་གང་ལྟར་ཀྱང་ག་རེ་ཡིན་ན་མིན་ན་ད་ངེད་ཀྱིས་ད་ལྟ་འདི་ལ་སྒྲ་འདི་ངེད་ཀྱིས་སྒྲ་བཅུག་པའི་སྐབས་སུ་རེད། སྒྲ་བཅུག་ཚར་བའི་རྗེས་ལ་ འདི་སླེབས་ཀྱི་རེད། ཨ་ནི་འདི་གཙང་མ་བཟོ་སྟངས་དེ་མཉམ་དུ་འགྲོ་གི་རེད། འདི་གི་ཐོག་ནས་རྣམ་པ་ཚོ་དོ་སྣང་བྱུང་ན་ཡང་ཅིག་རྗེས་མ་སོ་སོ་ཡིན་ན་ཡང་སྔོན་མ་གི་སོ་སོ་དགེ་རྒན་གྱི་དཔེ་ཁྲིད་འདྲ་བོ་ཡོད་པ་ཡིན་ན་ཡང་རེད། འདི་ནས་ཞིག་གི་བཀའ་སློབ་འདྲ་བོ་ཡོད་པ་ཡིན་ན་ཡང་རེད། ཁྲིད་དེ་ཚོ་ཡོད་པ་ཡིན་ན་ག་རེ་ཡིན་ན་ཡང་ཨོ་ཌི་ཡོ་ནང་ལ་ཡོད་ན་སོ་སོ་གི་མཉེན་ཆས་འདི་ནང་ལ་ཡིན་ན་བེད་སྤྱོད་གཙང་མ་དེ་འདྲ་བཟོ་ཡ་འདུག་སྤྱིར་བཏང་གི་མཉེན་ཆས་གཞན་དག་ནང་མི་འདུག་ཞུ་གི་ཡོད་མ་རེད་རོ། སྤྱིར་བཏང་གི་མཉེན་ཆས་ག་རེ་ཡིན་ན་ཡག་པོ་ཡོད་ཡིན་ས་རེད། སོ་སོ་གི་བེད་སྤྱོད་བཏང་ཤེས་ན་ནི་ག་རེ་ཡིན་ན་ཡག་པོ་ཡོད་ཡིན་ས་རེད། ད་བེད་སྤྱོད་བཏང་མ་ཤེས་ན་ཨ་ནི་འདི་ཡང་ཡག་པོ་མི་འདུག་འདི་ཡང་ཡག་པོ་མི་འདུག་ཨེ་འདྲ་རོ་ཡིན་གྱི་ར། ད་ཧ་གོ་མ་སོང་ད་ར། ཨོ་གང་ལྟར་ཀྱང་སྐད་ཆ་འདི་འདི་འདྲ་ཡིན། གང་ལྟར་ཀྱང་ང་རང་ཚོ་ད་ལྟ་བརྙན་འདི་གི་ནང་ལོགས་ལ་ཨ་ནི་སྒྲ་ག་འདྲ་བྱས་ནས་བླུག་གི་ཡོད་ར། སྒྲ་ག་འདྲ་བྱས་ནས་བཅུག་གི་ཡོད་པ་འོ་ད་འདི་འདི་ཞུ་ཡ་རེད། ད་སྒྲ་བཅུག་ཡོང་དུས་ཙམ་པ་ལ་ད་ཐོག་མར་ང་རང་ཚོ་གི་དང་པོ་ཕའིལ་ད་འདི་བཟོ་དགོས་ཀྱི་ཡོད་ར། འགྲོ་ཡ་ནས་ཕའིལ་ལ་འགྲོ། ནིའུ་ལ་འགྲོ། ནིའུ་ལ་འགྲོ་ནས་ཨོ་ཌི་ཡོ་ཕའིལ། ད་ང་ཚོ་ཨོ་ཌི་ཡོ་ཕའིལ་ཨ་ནི་དེ་ལ་མིང་ག་རེ་བྲིས་ཡ་ཡིན་ན་ད་ལྟ་བློ་སྦྱོང་ཚིག་བརྒྱད་མ་འདི་ཆགས་བསྡད་ཀྱི་ཡོད་ར། ཨ་ནི་LOJYNG བློ་སྦྱོང་ཟེར་བ། བློ་སྦྱོང་བྱས་ནས་ད་བློ་སྦྱོང་ལོ་འདི་གི་ཐོག་ནས་བྱས་ན་ཡང་འགྲིག་གི་རེད། དེ་འདྲ་བྱས་ད་དེ་འདྲ་ཅིག་ཤར་སླེབས་ཡོད་རེད། ཡང་ན་འདི་མེད་ན་ཌི་ལིཊ་བྱས་ར། ད་འདི་སུབ་ཡང་ན་འདི་ཟུར་ལ་ཅིག་འདུག་དེ། གཅིག་གཉིས་གསུམ། ད་ནིའུ་ཕའིལ། ཡ་གི་སྒང་ལས་ལ་འགྲོ་རྒྱུ་དེ་དང་འདི་གཉིས་གཅིག་པ་རེད། འདི་ལ་མནན་པ་ཡིན་ན་ཡང་རང་འཇགས་སླེབས་ཀྱི་ཡོད་རེད། འདི་གི་སྟེང་ལ་ཡང་ང་རང་ཚོ་ད་གིན་ནང་བཞིན་གྱི་LOJUN བློ་སྦྱོང་བྱས་ནས་ར། ད་འདི་འདྲའི་གི་སྒོ་ནས་བྱས་ན་ཡང་འགྲིག་གི་རེད། ད་འདི་བྱས་ཚར་བའི་རྗེས་ལ་ག་རེ་བྱེད་དགོས་ལབ་ན། ད་ང་ཚོ་གི་ཁ་ཐུག་རི་ཀོཌ་མནན་མེད་རེད་བ། རི་ཀོཌ་མནན་ཚར་ནས་ཏག་ཏག་ཅིག་འགྲོ་བཞག་དགོས་རེད། ཨ་ནི་ད་ངས་གི་ད་འདི་འདྲ་བྱས་ན་ངའི་ཡི་གེ་ཡང་ག་རེ་ལབ་དགོས་ན་རྩིས་འཕྲུལ་གྱི་ངང་ལ་བལྟ་དགོས་རེད་བ། འདི་ཡིན་དུས་ཙམ་པ་ལ་ངས་གི་ད་ཕྱེད་ཀ་ཕྱེད་ཀ་བགོ་བཤའ་རྒྱག་དགོས་རེད་བ། བགོ་བཤའ་རྒྱག་ཡིན་ཙམ་པ་ལ་དཔེ་བཞག་ན་ད་གི་ད་ངས་གི་ད་འདི་འདྲ་འགྲོ་བྱེད་དགོས་རེད། ད་འདི་མཉམ་དུ་ལ་དཔེ་བཞག་ན་ངས་ཁ་སང་ཡིན་ང་ཚོ་བློ་སྦྱོང་ཚིག་བརྒྱད་མ་གི་འདི་བཞག་ཡོད་རེད་བ། འདི་དེ་ངས་ཆུང་རུ་བཟོས། འདི་ཟུར་ལ་བླངས་བཞག་དགོས་རེད། རེད། ད་འདི་འདྲའི་བྱས་ནས་རེད་བ། ལས་ཀ་གཉིས། ད་འདི་ཚུར་ཕྱོགས་འདི་ལ་འདི་བྱས། ད་ཚུར་ཕྱོགས་དང་ཕར་ཕྱོགས་འདི་ཆགས་སོང་ནི་ངས་ཕར་ཕྱོགས་འདི་ལ་ད་འདི་ལོ་གོ་རེད་བ། འདི་འདྲ་ཅིག་རེད། སྤྱིར་བཏང་གི་ད་ལྟ་ང་ཚོ་འདི་བླུགས་བཞག་ཡོད་རེད། དུས་རྒྱུན་ང་ཚོ་ད་དེབ་འདི་འདྲ་ཀློག་ཡ་ཡིན་པ་ཡིན་ན་སྒྲ་དེབ་བཟོ་ཡ་ཆེད་དུ་དེབ་ཆེན་པོ་འདི་འདྲ་ཀློག་དགོས་ཀྱི་ཡོད་ན་དཔེ་བཞག་ན་དཔེ་འགོར་གྱི་རེད། ཨ་ནི་འདི་ནང་བཞིན་གྱི་དེབ་མེད་པ་ཡིན་ན་རེད། PDF ནང་ཀློག་ཡ་ཡིན་ན་ད་འདི་འདྲ་འགྲོ་བཟོས་ན་དཔེ་སྟབས་བདེ་པོ་རེད་དོ། འདི་ནང་བཞིན་གྱི་དེབ་ཁོ་རང་གི་ནང་ཀློག་དགོས་ཐུག་ན་ཡང་ཡར་བཞག་མར་བཞག་ཡང་ཁ་ཕར་ཨ་ལོ་རྒྱབ་ཚུར་དཀའ་ལས་འདུག་འདི་བཞག་ན་ཁོ་རང་ང་ཚོ་འདི་མའོ་སི་གི་སྒང་ལ་འདི་འདུག་འདི་འདི་བྱས་ནས་སྐོར་ར་བརྒྱབ་བཞག་ན་ཨ་ནི་ཁོ་ཏག་ཏག་ཏག་ཁོ་རང་ཁོ་བརྗེ་པོ་ལོག་འགྲོ་གི་ར། འདི་འདི་བྱས་དུས་དེ་བརྗེ་པོ་ལོག་གི་འདུག་ཁོ་ཙག་ཙག་ཡང་སྐད་ཡང་ཞེ་དྲག་རྒྱག་གི་མ་རེད། འོ་འདི་འདྲ་རེད། འདི་རེད། ད་གང་ལྟར་ཀྱང་ངས་འདི་འདྲ་བྱས་ནས་བཟོ་དགོས་རེད་བ། ཨ་ནི་འདི་གི་རྗེས་སུ་ད་དེ་ལ་རེད། ད་རི་ཀོཌ་བྱས་རེད་ཁ་ཐུག་ཁོ་རང་། ཨ་ནི་རི་ཀོཌ་བྱེད་དུས་སྐབས་སུ་ཨ་ནི། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ག་རེ། ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་གཅིག་གི་སྒྲ་དེབ་ལ་གསན་ན་འོ་འདི་རེད་བ་ལབ་ཡ་དེ། ཨོ་ཀེ། ད་འདི་འདྲ་བྱས་འགྲོ་ཡ་ད་རེད་བ། ད་འགོ་བཙུགས་ཡིན་ད། དེ་སུ་ལས་ད་རེ་རོ་ཏིས་མཐོང་གི་འདུག་ཨང་། འོ་འདི་འགྲོ་ཆགས་སྐོར་དང་ད་འདི་ག་རེ་ཟེར་དགོས་རེད། འཛེར་སྐད་འགྲོ་འདི། འགོ་བཙུགས་ཡིན། ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་གཅིག་གི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། དེ་རིང་འདི་ནས་བཀའ་གདམས་པའི་དགེ་བཤེས་གླང་རི་ཐང་པ་རྡོ་རྗེ་སེང་གེ་མཆོག་གིས་མཛད་གནང་བའི་བློ་སྦྱོང་ཚིག་བརྒྱད་མ་ཞེས་བྱ་བ་འདི་ངས་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་བཀྲ་ཤིས་བདེ་ལེགས། ད་འདི་དཀྱིལ་མ་ལ་ཡིན་ན་དུས་རྒྱུན་ངེད་ཀྱི་འདི་ལོ་གོ་འདི་སླེབས་དགོས་ར། ཀྲིང་ལིང་ནི་ནི་ལས་འདི་སླེབས་དགོས་ར། འདི་ད་རིང་མོ་བ་བྱས་ར། འདི་དེ་ང་ཚོ་བརྙན་རྗེས་མ་འདི་ནས་སླེབས་ཀྱི། ད་འདི་གི་རྗེས་སུ་དངོས་གཞི་ད་འདི་འགོ་ཚུགས་དགོས་ར། ད་ཚིག་ཁོ་རང་ཅིག་བློ་སྦྱོང་ཚིག་ཤོ་ལོ་ཀ་བརྒྱད་འདི་སྐྱོར་ར་ཡིན། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག། རང་བཞིན་ངན་པའི་སེམས་ཅན་ནི། སྡིག་སྡུག་དྲག་པོས་བསྣུན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བའི་གཅེས་འཛིན་ཤོག། བདག་ལ་གཞན་གྱི་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག། གང་ལ་བདག་གིས་ཕན་བཏགས་པའམ། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱས་ནའང་། བཤེས་གཉེན་དམ་པར་ལྟ་བར་ཤོག། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེའི་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག། རྣམ་པ་ཚོས་གསན་གཟིགས་གནང་བ་བཀའ་དྲིན་ཆེ་ཞུ། ད་ལགས་སོ། ད་དེ་ཙམ་གྱིས་བྱའོ་ར། འདི་གི་ཐོག་ནས་ད་ངས་འདི་བཀག་བཞག་ཡིན་ད། ད་འདི་འདྲ་ཅིག་སླེབས་སོང་ཨ། ད་འདི་གི་ནང་ནས་ཕྱེད་ཀ་དགོས་ཡ་རེད། ཕྱེད་ཀ་མ་དགོས་ཡ་རེད་བ་ད། ད་འདི་ག་རེ་ཟེར་དགོས་རེད། འཛེར་སྐད་ད་གི་སྐད་ཚང་མ་སླེབས་འདུག་ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ད་འདི་རེད་བ། ད་འདི་དཀྱིལ་མ་ལ་ཡིན་ན་དུས། ད་ང་ཚོ་དང་པོ་ད་དེ་ག་རང་ང་ཚོ་རི་ཀོཌ་ཆགས་ཚར། སྐད་བཅུག་ཚར་ར། ད་འདི་གཙང་མ་བཟོ་ཡ་ཡིན་ད་ར། གཙང་མ་བཟོ་ཡ་དེ་ང་ཚོ་གི་ད་འདི་གཙང་མ་བཟོ་གི་ཡིན་ལབ་ན་ར། འདི་ནི་ཁོ་རང་གཙང་མ་བཟོ་ལབ་ན་ཡོད་མ་རེད། ད་ནི་ང་ཚོ་གཙང་མ་བཟོ་ཡ་དེ་དཔེ་ཆ་ན། སར་འགྲོ། ད་འདི་དཀྱིལ་མ་ལ་གཅིག་འདུག་སྐད་ཆུང་ཆུང་སར་འགྲོ། ད་འདི་གཙང་མ་བཟོ་ཡ་རེད་བ། འདི་གཙང་མ་བཟོ་ཡ་ཡིན་ན་འདི་བྱས། འདི་དང་པོ་སེ་ལེག་བྱས་པ་ར། ང་ཚོ་ལེཕ་ཀི་ལིག་འདི་མནན་ནས། ལེཕ་ཀི་ལིག་ནི་ཊེག་མནན་མེད་མ་རེད། ཌེག་འགྲོ་ཅིག་ལབ་དགོས་ཀྱི་ལབ་ཀྱི་འདུག་མ་རེད། དེ་འདྲ་མནན་བྱས་ནས་ང་ཚོ་འདི་བྱས། ཨ་ནི་གཡས་ཕྱོགས་འདི་མནན། གཡས་ཕྱོགས་འདི་མནན་ཚར་བའི་རྗེས་ལ་དེ་ལ་Capture Noise Print ལབ་མཁན་ཅིག་འདུག་བ། འདི་Shift་P མནན་ནས་འགྲིག་གི་ཡོད་ས་རེད། གང་ལྟར་ཀྱང་Capture Noise Print ལབ་འདི་འདི་མནན་པ་ཡིན་ན། འདིར་སླེབས་འདུག་བ། འདི་ཨོ་ཀེ་མནན་པ་བྱས། ད་འདིའི་རྗེས་སུ་ད་ང་ཚོ་གིས་Control All མནན་བྱས་ཏེ་ཚང་མ་སེ་ལེག་ཆགས་འགྲོ་གི་རེད། All Select། ད་འདི་ཆགས་ཚར་བའི་རྗེས་ལ་ང་ཚོ་གིས་ད་ད་གི་འདི་སྐད་འདི་ལེན་བསྡད་ཡོད་ར། ང་ཚོ་གིས་ཀེབ་ཅར་ཅིག་ལེན་ཡོད་ར། ད་འདི་གཙང་མ་བཟོ་གི་ཡིན་ལབ་པ་རེད། འདི་བཟོ་ཡས་འདི་ང་ཚོ་གིས་གཅིག་གཉིས་གསུམ་བཞི་ལྔ་ཨེ་ཕེག་ལབ་ཡས་ཅིག་འདུག་ངོ་འདི་ནང་འགྲོ། འདི་ལ་འགྲོ་ཚར་བའི་རྗེས་སུ་ང་ཚོ་དེ་Noise Reduction ལབ་ཡས་ཅིག་འདུག་ཨོ། རེ་སི་ཊོ་རེ་ཤན་ཟེར་དབྱིན་ཇི་ཞེ་དྲག་ཤེས་ཀྱི་མེད་དེ། Noise Reduction ལབ་ཡས་ཅིག་འདུག་འོ་འདི་ནང་ལ་འགྲོ་རོ། འདི་ལ་འགྲོ་ནས་གཉིས་པ་དེ་ལ་འདུག་Noise Reduction ལབ་ཡས་ཅིག་འདུག་ད་འདི་རི་ཌིའུ་སི་བྱེད་ལབ་ཡིན་ས་ར། རི་ཌིའུ་ཤན་ཡིན་ན་ག་རེ་ལབ་ཡོད་ན། ད་གང་ལྟར་སྐད་དེ་མེད་པ་བཟོ་ཡས་ལབ་པ་ར། ད་འདི་ལ་འགྲོ་ནས་ཨེ་པ་ལའི། ད་འདི་ལ་ཡང་ཡར་མར་ཙག་ཙིག་མང་པོ་བྱས་འདུག་ར། ཡར་མར་འཐེན་ཡ། འདི་ངས་བེད་སྤྱོད་བཏང་མེད། འདི་བཏང་ན་ད་དུང་ཡང་ཡག་པོ་ཆགས་ཡ་ཡོད་ཀྱི་རེད་ར། ཡོད་ས་རེད། ད་འདི་ངས་འདི་ལ་ང་ད་འགྲིག་བྱུང་ན་འགྲིག་གི་འདུག་ར། ཙག་ཙིག་ཞུ་ཞུ་བཟོ་གི་མེད། ཨ་ནི་ཡར་མར་བཟོ་ནས་ད་དུང་བཟོ་ཡ་ཡོད་ས་རེད། གང་ལྟར་ཁ་ཐུག་ཨེ་པ་ལའི་བྱས་བཞག་གི་ཡོད་ར། བྱས་ཙང་ད་ད་གི་དེ་ལ་སར་ར་མང་པོ་འགྲོ་གི་མཐོང་བསྡད་ཀྱི་འདུག་ཨ། ད་འདི་བེད་ཁོར་ཚང་མ་ཆགས་ཚར། ད་སར་ར་ལེན་སྐད་དེ་ཡོད་མ་རེད། ད་སུ་ལ་ད་ར་འགྲོ་ཏིས། ཨོ་བྱས་ཙང་ངེད་ཀྱི་ལབ་ཡ་དེ་དུས་རྒྱུན་ཁྱེད་རྣམ་པ་ཚོ་གི་ཀེ་སེཊ་གི་ཨོ་ཌི་ཡོ་རི་ཀོཌ་བྱེད་རྒྱུ་དེ་ལ་སར་ལ་ངས་སྐད་ཆ་མ་བཤད་ན་ཅིག་སྒྲ་འགྲོ་གོ་བསྡད་ཡ་དེ་ད་འདི་གི་ཐོག་ནས་གཙང་མ་བཟོ་ཡ་ཡོད་རེད་ཅེས་འདི་ཞུ་དགོས་ད། རེད་བ། ཡང་རྗེས་མ་ཡང་ཁྱེད་རྣམ་པ་ཚོ་རི་ཀོཌ་དེ་འདྲ་ཡོད་ང་ལ་གཙང་མ་བཟོ་རོགས་བྱེད་མ་ལབ་རོགས་བྱེད་ར། ཨ་ནི་དེ་ག་རང་འདི་དེ་ཌའུན་ལོཌ་བྱེད། ཨ་ནི་བཟོ་སྟངས་དེ་འདི་ཞིག་དང་དེ་ག་རང་གནང་རོགས་བྱེད་ར། འོ་འདི་རེད་ད་ར། འོ་འདི་རེད་ད་བཙུན་མོ་ཞིག་ཡིན་ད། འོ་འདི་རེད། ཨོ་ཀེ། ལགས་སོ། འདི་ཆགས་སོང་། འདི་རྗེས་ལ་ད་མ་དགོས་སྒང་གི་སྐད་ཆ་དེ་ཚོ་ངས་ཚང་མ་བསུབ་བཞག་འོ་ར། ལྷན་རྒྱས་རྣམ་པ་ཁོང་། འདི་ནས་ཤིང་གི། འདི་དཀྱིལ་མ་ལ་ངས། དཀྱིལ་མ་ད་གི་ཚ་ར་རེ་སྐད་ཆ་བཤད་རྒྱུ་འདི་བཏུབ་ཡ་བྱེད་ར། མཐའ་མ་ལ། ཆོས་ཀུན་སྒྱུ་མར་ཤེས་པའི་བློས། ད་ལགས་སོ། ད་དེ་ཙམ་གྱིས་བྱའོ། རྣམ་པ་ཚོས་གསན་གཟིགས་གནང་བ་བཀའ་དྲིན་ཆེ་ཞུ། ཨོ་ཀེ། ད་དེ་གམ་ཆགས་སོང་། ད་འདིའི་རྗེས་ལ་ད་དུང་ཚར་ཡོད་མ་རེད་ར། ད་སྔོན་མ་ཡིན་ན་ངས་བཟོས་ཤེས་ཀྱི་ཡོད་མ་རེད། དེ་ཙམ་ལ་ནི་བླུག་དགོས་ར། ཡིན་རྗེས་ལ་ཡང་ངེད་ཀྱི་ཡུ་ཊུབ་ནང་ལོགས་ལ་ཁོང་ཚོ་གི་སྐད་གཙང་མ་ག་འདྲས་བཟོ་གི་ཡོད་རེད། དུས་རྒྱུན་ཨོ་ཌི་ཡོ་བུག་བཟོ་མཁན་དེ་ཚོ་གི་ག་འདྲས་ལས་ཀ་ལས་ཀྱི་འདུག་ད་དེ་འདྲས་དེ་འདྲས། ཨ་ལས་དང་པོ་དེ་ང་ཚོ་ཡུ་ཊུབ་ནང་འཚོལ་དཔེ་དཀའ་ལས་འདུག་ཨ། སོ་སོ་འདི་ཐད་ལ་སློབ་སྦྱོང་ཡོད་མ་རེད། ལམ་སྟོན་བྱེད་མཁན་ཡོད་མ་རེད། ང་ཚོ་ག་རེ་ཡིན་ནའི་འདི་ཚང་མ་ཞོར་ལ་བྱེད་བསྡད་ཀྱི་ཡོད་ར། ག་རེ་ཟེར་ན་ང་རང་ཚོ་གི་སོ་སོ་གི་སློབ་སྦྱོང་གི་ཞོར་ལ་བྱེད་བསྡད་ཡོད་ཙམ་པ་ལ། དང་པོ་ཅིག་འདི་ལ་ག་རེ་ལབ་ཀྱི་ཡོད་པ་ཡང་མགོ་མ་ཚོས། ཨ་ལས་དང་པོ་འཚོལ་ན་འདི་གཏུབ་དགོས་འདུག་ལབ་ན་གཏུབ་ཡ་འདི་ལ་དབྱིན་ཇི་སྐད་ལ་ག་རེ་ལབ་ཀྱི་ཡོད་འདུག་མགོ་མ་ཚོས། འདི་འདྲ་གཙང་མ་བཟོ་དགོས་འདི་དབྱིན་ཇི་སྐད་ལ་ག་རེ་ལབ་ཀྱི་ཡོད་མགོ་མ་ཚོས། འདི་འདྲ་འདི་འདྲ་ཅིག་འདི་འདྲ་བྱུང་གི་འདུག་ར། རྣམ་པ་ཚོ་ཡིན་ན་ཡང་དབྱིན་ཇི་འདྲ་ཡག་པོ་ཡོད་དུས་འདི་ཚོ་ཡག་པོ་ཡོད་ན་ད་དཔེ་ཡག་པོ་ཆགས་ཀྱི་ཡོད་ས་རེད། ནི་གང་ལྟར་ཨིན་ཇི་འདྲ་བོ་ཅིག་རེད། ཨ་ནི་གང་ལྟར་ཀྱང་ནི་མགོ་ནས་མཇུག་བར་དུ་ཡོད་ཆོག་ག་རེ་ལབ་དགོས་རེད། ཁོང་ཚོ་གིས་བཟོས་བཞག་ཅིག་འདི་ཚོ་ལྟ་ན་ཏིས་ཏིས་མགོ་ཚོས་ཀྱི་འདུག་ར། འོ་ད་འདི་འདྲ་འདྲ་བོ་ཅིག་རེད། གང་ལྟར་ང་ཚོ་འདི་བྱས་ཙང་ད་ཡང་རང་ཅག་ཚུར་དོ་སྣང་གནང་ཡིན་ད། ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ད་འདི་ག་སྐད་ཨོ་གཙང་མ་འདུག་ད་དུང་ཡང་ང་ཚོ་ད་འདི་ལ་སྐད་འདི་ལ་ཆེ་བ་བཟོ་ཡ་རེད་ད། Control Alt བྱས་ར། Effect ལ་དོ། འགྲོ། ཨ་ནི་འདི་རྗེས་ལ་Amplitude ལབ་ཀྱི་འདུག་འོ་འདི་ལ་འགྲོ་བྱས། ཨ་ནི་Normalize ལབ་ཀྱི་འདུག Normalize། འོ་འདི་འདི་བཟོ་དགོས་རེད་ད། འདི་བཟོ་ན་སྐད་དཔེ་ཆེན་པོ་ཆགས་འགྲོ་གི་རེད། ད་ལྟ་གི་སྦུག་སྦུག་འདྲ་བོ་ཅིག་ཆུང་ཆུང་འདྲ་བོ་འདུག་ད་ལྟ་འདི། ད་ལྟ་འདི་ཆུང་ཆུང་འགྲོ་གི་འདུག་ད་འདི་ཆེ་རུ་འགྲོ་གི་རེད། ད་ལྟ་ཨེ་འདྲ་བྱས། ད་ང་ཚོ་འདི་ལ་འོ་འདི་མར་ད་ཨེམ་པི་ལི་ཊུཌ་ལ་འགྲོ་རེད་བ། ཨེམ་པི་ལི་ཊུཌ་ལ་འགྲོ། ཨ་ནི་འདིའི་རྗེས་སུ་ནོར་མ་ལའི་ཛི་ལབ་ཡ་ཅིག་འདུག་འོ་འདི་ལ་ནེམ་དགོས་རེད། ཨ་ནི་ཨེ་པི་ལའི་བྱས་ར། འདི་ལ་ཡང་ད་ཡར་མར་མང་པོ་སྤར་ཡ་འདུག་ར། འདི་93.6་འདུག་ད་ལྟ་འདི་ཙམ་ལ་བྱས་ན་འགྲིག་ཡོད་ས་རེད་བ། ཞུ་ཞུ་སྤར་དགོས་ཀྱི་ཡོད་ས་མ་རེད། ཡང་མང་ཆགས་ན་ཡང་སྐད་ཆུང་རུ་འགྲོ་གི་ཡོད་ས་རེད། དེ་གམ་ཤར་རོ་བྱས་ར། འདི་བྱས་ད་ཆེ་རུ་ཆགས་ས་དེ། བདག་ནི་སེམས་ཅན་ཐམས་ཅད་ལ། ད་ལྦུ་བ་དེ་ཆེ་རུ་འགྲོ་སོང་། འདི་ནོར་མ་ལའི་ཛི་འདི་བྱས་ཚར་བའི་རྗེས་ལ་ནི་ད་དུང་ད་ཡག་པོ་བཟོ་ཡ་ཡོད་ལབ་ཀྱི་ཡོད་ས་རེད། ནི་མགོ་ད་ཚུགས་མི་འདུག་འདྲ་བོ་སླེབས་ཀྱི་འདུག་ནི་ཁོང་ཚོས་བྱེད་ཀྱི་འདུག་ནི་ངས་བྱས་བཞག་གི་ཡོད་ར། ད་འདིའི་རྗེས་སུ་འདི་ལ་འགྲོ་བྱས་ཡང་བསྐྱར་ཨེམ་པི་ལི་ཊུཌ་ལབ་ཡ་འདི་ལ་འགྲོ་ཚར་བའི་རྗེས་ལ་ཌའི་ན་མིག་པྲོ་སེ་སིང་ལབ་ཡ་ཅིག་འདུག་འོ་འདི་ལ་འགྲོ་ཡ་བྱས། ད་འདི་ལ་ཡར་བཀྱག་མར་མང་པོ་ཅིག་བྱས་འདུག་འདི་འདྲའི་འདྲ་བོ་ཅིག་བཞག་རོགས་བྱས་ད་ར། ཨ་ནི་ཡར་མར་བཀྱག་ཡ་ཅིག་འདུག་ཨ་ནི་དེ་ལ་10%་དེ་འདི་འདྲའི་འདྲ་བོ་ཅིག་བཞག་འདི་འདྲའི་ཅིག་འགྲིག་ད་ར། ངས་ཁོ་རང་ཚོ་ག་འདྲ་བྱེད་ཆོག་བྱ་བ་ཐམས་ཅད་ལད་མོ་ཡིན། ལད་མོ་ནང་གི་སུ་མཁན་ཡིན་ལབ་ཡོད་དོ། ང་མཁས་པ་དེ་མ་རེད། ཡིན་ན་ང་ལད་མོ་འདྲ་བོ་བྱེད་ཤེས་བྱེད་ག་བྱེད་དགོས་རེད་ད་ར། ཡིན་ནའི་བྱེད་མོ་ལད་མོ་ཡང་བྱེད་ཤེས་དགོས་ལབ་ཡོད་དོ། ན་ཀལ་ཀ་ནི་ཀི་ལི་བི་ཨ་ཀལ་ཧོ་ན་ཅ་ཡེ་ལབ་ཡོད་དོ། གང་ལྟར་ཀྱང་འདི་འདྲ་བོ་བྱས་རེད་ར། འདི་བྱས་ནས་ཨེ་པི་ལའི་བྱས་ར། འདི་ཁྱད་པར་དུ་ཞེ་དྲག་མཐོང་མ་རེད་ད་ལ། ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་ན། བདག་ནི། ད་འདི་བྱས་ཚར་ར། འདི་གི་རྗེས་སུ་རང་འཇགས་ཡང་འདི་ན་འགྲོ། ད་འདི་རྗེས་ལ་ང་ཚོ་ཨེམ་པི་ལི་ཊུཌ་འདི་བྱས་ཚར་ར། འདི་རྗེས་ལ་ཕིལ་ཊར་ཨེན་ཨི་ཀིའུ་ལབ་ཡ་ཅིག་འདུག་འདི་ལ་འགྲོ་བྱས་ནི་པེ་ར་མི་ཊི་རིག་ལབ་ཡ་ཅིག་འདུག་འོ་འདི་ན་སླེབས་བྱས་ར། འདི་ལ་ཡང་འདི་འདྲའི་འདྲ་བོ་ཅིག་འབྲི་རོགས་གནང་དང་། འདི་ཡང་ཡར་མར་བཀྱག་ཡ་ཡོད་རེད་ར། འདི་3་འདྲ་བོ་ལ་བཞག་འདི་བྱས་ཨེ་པི་ལའི་བྱས། ད་འདི་ད་གིན་ལས་ཀྱང་ཆེ་རུ་འགྲོ་སོང་འདི་ལྦུ་བ་འདི། བདག་ནི་སེམས་ཅན་ཐམས་ཅད་ལ། ད་དེའི་སྐད་ཁ་ཁ་རུ་ཆགས་སོང་། འོ་ཨིན་དྲི་འདྲ་བོ་བཟོ་དགོས་རེད་ད་ར། དུས་རྒྱུན་ད་ཨིན་དྲི་འདྲ་བོ་བཟོ་དགོས་ལ་འདི་ལས་ལྷག་ག་འདི་འདྲ་བཟོ་ཡ་ཟེར་ར། ཡིན་ན་ངེད་ཀྱི་བཟོ་རྒྱུ་འདི་ནི་འདི་གམ་འདྲ་བོ་ཅིག་བཟོས་བཞག་ར། ཁོང་ཚོ་འདི་འདྲ་བཟོ་གི་འདུག་འདི་བྱས་འདིའི་རྗེས་སུ་རང་འཇགས་ནི་ག་རེ་ཞུ་དགོས་རེད། དེ་ལ་ནོར་མ་ལའི་ཛི་ལ་ཡོང་བྱས། འདི་བྱས་བཞག་པ་ཡིན་ན་ནི་ཏིས་ཆུང་འགྲོ་རེད། བདག་ནི་སེམས་ཅན། ཡིན་ནའི་སྐད་ཀྱི་འཛེར་སྐད་སླེབས་སྟངས་འདྲ་བོ་དང་གཅིག་ཡོད་ར། སྐད་ཁོ་རང་གི་འདི་ཆེ་རུ་འགྲོ་གི་འགྲོ་གི་རེད། ནི་ཉན་པའི་སྐབས་སུ་ཡིན་ན་གཅིག་གསལ་པོ་རུ་གོ་གི་འདུག་འདི་རེད་ར། འདི་ཚར་བའི་རྗེས་ལ། ད་དུང་ཡིན་ན་ཡང་ད་འདི་འདྲ་འདྲ་བོ་ཅིག་བྱེད་ཀྱི་འདུག་ར། འདི་ག་རེ་ཟེར་ནས་ཌི་བི་སྤར་ཡག་སྐད་ཁོ་རང་གི་ད་འདི་སྐད་ཆེ་རུ་བཏང་ཡག་ཡོད་ར། འདི་གི་རྗེས་སུ་ཨ་ནི་ཧར་ཌི་ལི་མི་ཊར་ལབ་ཡག་ཅིག་འདུག་འདི་ལ་ཆ་ནས་ཨེ་འདྲ་འདྲ་བོ། ད་འདི་ད་རྦད་ཆེ་རུ་འགྲོ་སོང་ཡོད་དེ། བདག་ནི་སེམས་ཅན་ཐམས་ཅད་ལ། སྐད་ཆེ་རུ་འགྲོ་ག་བྱས་ན་འདི་འདྲ་སླེབས་ཀྱི་དེ། བདག་ནི་སེམས་ཅན་དམར་པོ་སླེབས་ཀྱི་འདུག་དམར་པོ་དེ་ཡག་པོ་ཞེ་དྲག་མ་རེད། བྱས་ཙང་ངས་བེག་བྱས་བཞག་གིན་ར། སེམས་ཅན་ཐམས་ཅད་ལ། ཞེ་དྲག་སླེབས་མི་འདུག་དེ། ཡིད་བཞིན་ནོར་བུ་ལས། ད་འདི་བྱས་ཚར་བའི་རྗེས་ལ། ངེད་ཀྱི་སྔོན་མ་འདི་བཟོ་ཤེས་མེད། འདི་ག་རེ་ཟེར་དགོས་རེད། ད་ལྟ་སྐད་རྗེས་ལ་ཅིག་ཡང་ཡང་འགྲོ་ཡིན་འདི་འགྲོ་བསྡད་ཅིག་དང་། ཁྱོད་རང་ལབ་ཡ་ཅིག་ཨི་ཀོ་ལབ་ཡ་ཅིག་དང་། ཨི་ཀོ་མ་རེད། ཨིན་འདི་འགྲོ་ཅིག་ལབ་ཀྱི་འདུག་འདི་མིང་ཡང་ལབ་ཤེས་ཀྱི་ཡོད་མ་རེད། ཨ་ནི་ཡང་འཚོལ་ཡང་དཀའ་ལས་ཁག་པོ་འདུག་ཨི་ཀོ་འགྲོ་ཡིན་ན་ག་རེ་ཅིག་ལབ་ཀྱི་འདུག་འོ་ད་འདི་བཟོ་སྟངས་འདི་ག་འདྲ་བྱས་འདི་ཞིག་ཡིན། ད་ད་ལྟ་དེ་ལ་ཡིན་ན། བདག་ནི་སེམས་ཅན་ཐམས་ཅད་ལ། བདག་ནི་སེམས་ཅན་ཐམས་ཅད་ལ་ལ་འདི་ག་ར་འགྲོ་གི་འདུག་ད་ཡིན་ནའི་ད་ཨི་ཀོ་ལབ་ཡ་འདི་སླེབས་ཚར། བདག་ནི་སེམས་ཅན་ཐམས་ཅད་ལ་ལ། ཨིན་འདི་འགྲོ་ཡ་ཅིག་ཡོད། གཞས་དེ་ཚོ་ཡིན་ན་འདི་དགོས་ཀྱི་འདུག་འོ་འདི་ང་ཚོ་ག་འདྲ་ཞིག་བཙུགས་ཡོད་པ་ད་འདི་སྦྱང་ཡིན་ད་ར། འདི་ཡང་འདི་གི་ཆེད་དུ་ཀོན་ཊོལ་ཨོལ་ནེམ་ར། ཀོན་ཊོལ་ཨོལ་ནེམ་ཚར་བའི་རྗེས་ལ་ཨ་ནི་ཨི་ཕེག་ལ་རང་བྱས། ཨི་ཕེག་ལབ་ཡ་དེ་གཙོ་བོ་དཀྱིལ་མ་ལ་ད་མ་འདྲ་དེ་འདྲ་བཙུགས་ཡ་དེ་ཚོ་ཨི་ཕེག་ལབ་ཀྱི་ཡོད་ས་ར། འོ་འདི་རེད། ཨ་ནི་འདི་གི་ནང་ནས་ང་ཚོ་གི་ག་རེ་ལབ་ན་སི་པེ་ཤལ་ནང་འགྲོ་ཡ་བྱས། སི་པེ་ཤལ་ནང་འགྲོ་བྱས། དང་པོ་ཝོ་ཀལ་ཨེན་ཧན་སར་ལབ་ཡ་ཅིག་འདུག་དེ་ལ་ཡང་ཨ་ནི་ཕོ་ག་རེ་ཟེར་ཌེ་ཕིའུ་ལབ་ཡ་དེ་ག་འདྲ་ཡོད་པ་དེ་རང་ཡིན་ས་རེད། སྤྱིར་བཏང་གི་ཁོ་རང་ག་འདྲ་ཡོད་པ། ཕི་མེལ་ལབ་ཡ་དེ་བུ་མོ་གི་སྐད་ག་འདྲ་འགྲོ་ལི་གི་ཧ་མ་སོང་། ངས་ཚོད་ལྟ་བྱས་མེད་ར། ཨ་ནི་ཡང་མིའུ་ཟིག་ཡང་ཅིག་འདུག་མེལ་ཡང་འདུག་ར། ཨ་ནི་ངས་མེལ་འདི་ནང་འགྲིག་བྱ་ཁོ་དེ་སྐད་སྦོམ་པོ་འགྲོ་འགྲོ་ཡ་ཟེར། ཁོ་ཅིག་ཆུང་འགྲོ་འགྲོ་སོང་ད་ལྟ་ར་དེ། བདག་ནི་སེམས་ཅན་ཐམས་ཅད་ལ། ད་འདི་ཡིན་ནའི་ད་རང་ཅག་ད་དུང་ཨི་ཀོ་འདི་སླེབས་མ་སོང་ཨ། ད་འདི་ཨི་ཀོ་སླེབས་སྟངས་འདི་ག་འདྲ་བཟོ་དགོས་ལབ་ན་ཡང་ཀོན་ཊོལ་ཨོལ་ནེམ། ཀོན་ཊོལ་ཨོལ་ནེམ་ཚར་བའི་རྗེས་ལ། འདི་ལ་རེད། རི་ཝརབ་ལབ་ཡ་ཅིག་འདུག་འདི་ནས་ཡོང་བྱས་སི་ཊུ་ཌི་ཡོ་རི་ཝརབ་ལབ་ཡ་ཅིག་འདུག་འོ་འདི་ནང་འགྲོ་དགོས་ཀྱི་རེད། སི་ཊུ་ཌི་ཡོ་རི་ཝརབ་ནེམ་ཚར་བའི་རྗེས་སུ་ད་རྗེས་འདི་ལ་གདམ་ག་མང་པོ་འདུག་ར། ད་ཌྲམ་ལབ་ཡ་ད་འདི་ག་འདྲ་ཞིག་བེད་སྤྱོད་བཏང་གི་ཡོད་འདི་ང་དང་འབྲེལ་བ་མི་འདུག་ར། ཨ་ནི་ངས་དོ་སྣང་ཡང་བྱས་མེད། གང་ལྟར་འདི་ལ་ད་རྣམ་པ་གསུམ་ཞིག་འདུག་ཝོ་ཀལ་རི་ཝརབ་སི་མོལ། ཨ་ནི་མི་ཌི་ཡམ། ལར་ཇི་བྱས་ར། མི་ཌི་ཡམ་བྱས་ན་ཏག་ཏག་རེད་ཤག་ར། ཆུང་ཆུང་བྱས་ན་ནི་ཞེ་དྲག་ཧ་གོ་ཐུབ་ཀྱི་མི་འདུག་ལར་ཇི་བྱས་ན་ནི་རྦད་ཁོ་རང་ཅིག་ག་རེ་ལབ་དགོས་རེད། རི་ཕར་ཕྱོགས་ནས་ཚུར་ཕྱོགས་ལ་སྐད་ཆ་བཤད་རུང་ཝོ་ཝོ་དཔེ་སྐད་ཆེན་པོ་གོ་གི་འདུག་འདི་ནི་ང་ཚོ་གོ་གི་མ་རེད། འབྲིང་འབྲིང་འདི་བཞག་བྱས་དེ་ལ་ཡང་ད་ཕར་ཚུར་མང་པོ་འཐེན་ཡ་འདུག་འདི་འཐེན་གྱི་མེད་ར། ང་ཞེ་དྲག་འདི་ཞུ་ཞུ་གཞན་བཏང་དགོས་ཀྱི་ཡོད་མ་རེད། ཆེ་རུ་བཏང་འདི་ནི་བྱས་ན་ཞུ་ལས་ཡོད་ཀྱི་རེད། འདི་ནས་ཚོད་ལྟ་བྱས་དོ། ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་མཇེད་ཀྱི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན། དེ་ད་འདི་འདྲ་འགྲོ་ལིག་དོ། འདི་བྱས་ལ་ཨེ་པི་ལའི་བྱས་རོ། ཨ་ནི་ཨེབ་ལའི་བྱས་ན་ནི་ཚང་མ་ཁོ་འདི་ལ་ཁྱབ་འགྲོ་གི་རེད་ད། ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན་དེ་རིང་། བདག་ནི་སེམས་ཅན་ཐམས་ཅད་ལ། དེ་ད་བདག་ནི་སེམས་ཅན་ཐམས་ཅད་ལ་ལ་འདི་ད་ཨི་གོ་འགྲོ་གི་འགྲོ་བསྡད་ཀྱི་འདུག་ཨ། འོ་འདི་འགྲོ་གི་རེད། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་གང་དུ་སུ་དང་འགྲོགས་པའི་ཚེ། འོ་ད་དེ་འགྲོ་གི་འདུག་འདི་རེད། ང་ཚོ་ཚང་མ་ཉན་མ་དགོས་ཨེ་བྱེད་ར། ཁྱོད་ཚོ་དུས་ཚོད་འཕྲོ་བརླག་རེད་ར། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ། འོ་ད་འདི་རེད། ད་འདི་དཀྱིལ་མ་ལ་སོ་སོ་གི་ཡང་ཚ་ར་ཚུ་རེ་འགྲོ། དེ་ཀྲག་ལའི་རུ་འདུག་དེ་ལ། དེ་ཚོ་ཚང་མ། དེ་ཀྲག་ལའི་དེ་ཚོ་ཡིན་ན་བཅད་ཡོད་རེད་ད། དེ་འདི་དེ་བཅད་ཡིན་ན་འདི་རེད་བྱས་ཡང་། རའིཊ་ཀི་ལིག་ནས་འདི་ནི་ཌི་ལིཊ་བྱས་དང་སུབ་འགྲོ་གི་རེད། ཁོ་རང་རང་དཀའ་ལས་ཡོད་མ་རེད། ང་ཚོ་གི་དཔེ་ཆ་ཡིན། ནམ་རྒྱུན་MS Word་ནང་ལ་ཡི་གེ་སུབ་ཡ་འགྲོ་ཡ་འདི་ནང་བཞིན་རེད། འདི་ཕ་གི་ནི་ག་རེ་ཟེར་དགོས་རེད། ཤོ་ལོ་ཀ་གཅིག་ཡིན་ན་འདི་སྒང་འདི་སུབ་ཤོག་ལ་འདི་བར་ཨིན་ཌེན་ཊེ་ཤན་ནེམ་ཌི་ལིཊ་ནེམ་བཞག་གི་ཡོད། འདི་གཅིག་པ་གཅིག་སེ་རེད་ད། འདི་ནང་བཞིན་གྱི་དེ་ལ་ཡིན་འདི་འདྲ་བྱས། ཨ་ནི་ཡང་ཚུར་ལས་དེ་དེ་ལ་གཅིག་འདུག་ཀྲག་ལས་གཅིག་འདུག་འདི་ཡང་ངས་ཀྲག་ལས་འདི་མེད་པ་བཟོས་བཞག་ནས། འདི་རེད། ཨ་ནི་འདི་ནང་བཞིན་གྱི་འདི་འདྲའི་འགྲོ་ཡང་བྱས་ཡོད་རེད་བ། ག་རེ་ཞུ་དགོས་རེད་ལབ་ན་ད་རི་ཀོཌ་བྱས་ཚར་ད། ཡིན་ན་ཡང་འདི་དེ་དང་ང་ཚོ་འདི་གཅིག་བཟོ་གི་འདུག་བ། འདི་མ་བཟོ་སྔོན་ལ་བྱས་ན་ཡག་པོ། འདི་ང་རང་ཚོ་གི་ད་གི་ཨེབ་ལའི་མང་པོ་ཅིག་བྱས། ཨེ་ཕེག་ཨེབ་ལའི་མང་པོ་ཅིག་བྱས་སོང་། འདི་གི་སྔོན་ལ་བྱས་ན་ཡག་པོ་འདུག་ར། འདི་གི་རྗེས་ལ་བྱས་ན་ཡང་ཁོ་ཏིས་སྐད་འདྲ་མ་འདྲ་འབྱུང་གི་འདུག་གང་ལྟར་ངས་ག་རེ་བྱས་ལབ་ན་ང་ཚོ་ཆད་ལྷག་འདི་འདྲ་བྱུང་བ་ཡིན་ན་ལ་འོར་ད་དཔེ་བཞག་ན་འདི་དཀྱིལ་མ་དེ་བ་ལ་ཤོ་ལོ་ཀ་གཅིག་ཆད་པ་འདྲ་བོ་དང་འདི་འདྲ་བྱུང་བ་ཡིན་ན་ཨ་ནི་ཐད་ཀར་འདི་དཀྱིལ་མ་ནས་བླུག་ཡ་ཡོད་རེད་ཞུ་ཡ་ཡིན་ར། ད་འདི་ཞུ་ཡ་ན་འདི་དེ་རང་བཞག་ཨ་ནི་ཡང་དཔེ་བཞག་ན་ཤོ་ལོ་ཀ་དང་པོ་ག་རེ་ཟེར་དགོས་རེད། ཤོ་ལོ་ཀ་གཉིས་པ་འདི་མ་སྐྱོར་ནས་ཁ་ཐུག་ཁོ་རང་གསུམ་པ་སྐྱོར་ནས་ཨོ་ད་ངས་ཤོ་ལོ་ཀ་གཉིས་པ་འདི་ཆེད་དུ་ཡང་བསྐྱར་འགོ་ནས་བྱེད་དགོས་བསམ་ན་འདི་འདྲ་བྱས་ན་ཡང་འགྲིག་གི་རེད་ར། འདི་མ་བྱུང་ན་ཡང་ཁ་ཐུག་དེབ་མང་པོ་འདྲ་བོ་ཀློག་འདོད་ན་ལའིན་གཅིག་འདྲ་བོ་བྱས་ར། ཡིག་ཕྲེང་གཅིག་འདྲ་བོ་ཅིག་ཆད་ན་ཡང་ཚང་མ་འགོ་ནས་སྐྱོར་དགོས་ན་དཀའ་ལས་རེད་བ། དེ་འདི་དཀྱིལ་མ་ནས་ཁ་ཐུག་ཁོ་རང་དཔེ་བཞག་ན་བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ད་གང་དུ་སུ་དང་ལབ་ཡ་དེ་ཡིན་ད་ར། གང་དུ་སུ་དང་འགྲོགས་པའི་ཚེ་ལབ་ཡ་དེ་ངེད་ཀྱིས་ཆད་ཡོད་པ་ཇེ་ཆ་ཆེ་ཞིག་ད་དེ་ནི་ངེད་ཀྱིས་འདི་སྐྱོར་ཡ་ཡིན་ད། ཁ་ཐུག་ཁོ་རང་གསུམ་པ་ཀློག་བཞག་ཡ་ན། གཉིས་པ་དེ་རང་ཅག་སྐྱོར་ཡ་ཡོད་རེད་ཟེར་ནས་རེད་བ། ད་གཉིས་པ་དེ་སྐྱོར་ཡ་ཡིན་ད། གང་དུ་ཨོའི། འདི་ལོག་མི་འདུག་འདི་ཁར་ཚ་ནས་འདི་ཕ་གི་ཀོ་པི་བྱེད་དགོས་རེད་ཞིག་ད་དེ་ནི་མཐའ་མ་ནས་ང་ཚོ་བྱས་འདི་ཕར་བླུག་ཡ་ཡིན་ད་ར། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ད་འདི་འདྲ་བོ་ཅིག་རི་ཀོཌ་བྱས་པ་ཡིན་ན། ཨ་ནི་འདི་ཀོ་པི་བྱས། རེད་བ། ཀོ་པི་འདི་འདྲ་བྱས་ནས་བྱས་ན་ཡང་འགྲིག་གི་རེད། ད་ཀོ་པི་བྱས་ཚར་ཨ་ནི་འདི་བསུབ་ནའི་འགྲིག་གི་རེད། བཞག་ནའི་འགྲིག་གི་རེད། ད་འདི་བསུབ་བཞག་ར། འདི་འབྲེལ་བ་མི་འདུག་འདི་བྱས་ཚར་ཨ་ནི་ད་ག་བ་ད་ང་ཚོ་ད་གི་ཤོ་ལོ་ཀ་དང་པོ་གཉིས་པ་འདི་ཆེད་དུ་བསམ་ན་འདི་ལ་བཞག་ཨ་ནི་ཀྲག་བླུག་ད། གང་དུ་སུ་དང་འགྲོགས་པའི། ད་གི་ད་ང་ཚོ་ཤོ་ལོ་ཀ་དང་པོ་བླུག་གཉིས་པ་བླུག་འདི་དཀྱིལ་མ་བླུག་དགོས་ར། ད་འདི་ཚང་མ་སླེབས་ཚར་ད། ཤོག་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ད་བྱས་ཙང་ངེད་ཀྱི་ལབ་ཡ་དེ། བྱས་ཙང་ད་འདི་འདྲ་བཞིན་བླུག་ཡ་ཡོད་རེད། ཡིན་ནའི་ད་ང་ཚོ་གི་ཨི་ཕེག་འདི་ཚོ་ཚང་མ་བླུག་ཚར་བ། འདི་གི་རྗེས་ལ་བཟོ་ན་ག་རེ་ལབ་ན། ཨ་ནི་ཡང་སྐད་གཅིག་པ་བསྡད་ཀྱི་མ་རེད། ཁོ་དཔེ་ཆེན་པོ་ཆགས་ཚར། ཁོ་ཆུང་རུ་འདི་ཡག་པོ་ཆགས་ཐུབ་ཀྱི་མི་འདུག་ར། དེ་ཡིན་དུས་ཚང་མ་ཚར་གཅིག་ཡག་པོ་ཅིག་ཉན་བྱས། ཏག་ཏག་འདུག་བསམ་ན་ཨ་ནི་འདི་རྗེས་ལ་ས་ཨི་ཕེག་འདི་ཚོ་རེད། གཙང་མ་བཟོ་ཡ་རེད། འདི་ཚོ་གནང་པ་ཡིན་ན་ཨ་ནི་དཔེ་ཡག་པོ་ཆགས་ཀྱི་འདུག་ཨ་ནི་ད་དེ་ནི་ད་ང་ཚོ་གི་ཚང་མ་རི་ཀོཌ་བྱས་ཚར་སོང་ཨ། ཨ་ནི་བེད་ཁོ་ར་མཐའ་མ་ལ་འགྲོ་གི་ཡོད་ན་དེ་འདི་ནས་མེད་ར། ཨ་ནི་མགོ་ལ་ཡོང་གི་ཡིན་ན་འདི་ནས་མེད་ར། དཀྱིལ་མ་འདི་འདི་ཕར་ཚུར་འགྲོ་ཡ་འདི་འདི་འདྲ་ཡོད་རེད་ད། ཨ་ནི་འདི་ཆེ་རུ་ཆུང་རུ་བཏང་ཡིན་ན་འདི་འདྲ་བྱས་ནས་བྱས་ར། ཨ་ནི་འདི་སི་ཀོ་རོལ་འདུག་སི་ཀོ་རོལ་འདི་སི་ཀོ་རོལ་ལབ་ཡོད་རེད་ད། འདི་དཀྱིལ་མ་དེ་ལ་ར། ཨ་ནི་འདི་ཨ་ནི་ཕར་ཚུར་བྱས་ན། ཨ་ནི་ཁོ་ཆེ་རུ་ཕར་ཡར་བྱས་ན་ཡར་ཨིན་འདི་ཁ་ཁྲ་ལུག་འདུག་ཨ། ཅི་བྱས་ན་ཚུར་བསྡུ་ལེ་རེད། ཨིན་འདི་འགྲོ་རེད། ལགས་སོ། ཨ་ནི་འདི་རེད། ཨ་ནི་འདིའི་རྗེས་སུ་ཨ་ནི་ང་ཚོ་བཟོས་ཚར་བའི་རྗེས་ལ་ང་ཚོ་ག་རེ་བྱེད་དགོས་རེད་ད། སེབ་བྱེད་དགོས་ར། སེབ་ལབ་ན་ཨེགས་པོར་བྱས་ནས་ང་ཚོ་ཕའིལ་འདི་MP3་ཕའིལ་ལ་བཟོ་དགོས་ར། སྤྱིར་བཏང་གི་ཝེབ་WAV་ལབ་ཡོད་ཀྱི་འདུག་འདི་ཕའིལ་ཡང་བཟོ་ཡ་འདུག་ཡིན་ན་འདི་ངས་འདི་རྒྱུ་མཚན་དེ་ཚོ་ཞེ་དྲག་ཧ་གོ་མེད། MP3་དང་ཝེབ་དང་འདི་ཚོ་འདི་ར། ཨ་ནི་MP3་ནམ་རྒྱུན་ང་ཚོ་MP3་MP3་ལབ་ཡོད་འདུག་འདི་རང་འགྲིག་གི་ཡོད་ར། ཕའིལ་ལ་འགྲོ། འདི་གི་རྗེས་སུ་ད། ད་སློབ་སྦྱོང་ར། ད་བྷ་རའོ་ཛར་ལ་ད་ཁོ་ང་ཚོ་ག་པར་བཞག་ཡ་ཡིན་ད་འདི་ར། འདི་གི་ཐོག་ནས་ད་ངས་ད་ལྟ་བཞག་ཡ་འདི། ད་ཀོར་སི་ད་འདི། དཀོན་མཆོག་རྗེས་ནས་འདི་ལ་རེད་མི་འདུག་ར། འདི་ལ་ཡུ་ཊུབ་ནང་ལོགས་ལ་ང་རང་གི་ད་ཕའིལ་བཞག་ས་སི་ཊོ་རི་ནང་ལོགས་འགྲོ། བི་ཌིའོ་ཨེ་ཌིཊ། བི་ཌིའོ་ཨེ་ཌིཊ་ནང་ད་ངས་ཀྱི་འདི་ནང་བཞག་ཡ་རེད། ད་སློབ་སྦྱོང་MP3་ར། འདི་ལ་བཞག་ཨོ་ཀེ། ཨོ་ཀེ། ད་ཁོ་འདི་ཆགས་ཚར་རེད། ད་སློབ་སྦྱོང་ནང་ལས་ཀ་བྱེད་ན། ད། ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་མཇེད་ཀྱི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། དེ་རིང་འདི་ནས་རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ། ཨོ་འདི་ཆགས་སོང་། ད་དེ་ག་རང་རེད། ད་འདི་གི་ཐོག་ནས་ཨ་ནི། འདི་རྗེས་ལ། ད་ང་ཚོ་སེབ་བྱས་ཚར་ར་ནི་དགོས་ཀྱི་ཡོད་ན་ཉར་ན་འགྲིག་གི་ར། ཉར་ཡ་ཡིན་ན་སེབ་བྱས། འདི་ཨོ་ཀེ་ནེམ་ད་འདི་ཝེབ་ལབ་ཀྱི་འདུག་ད་དུང་ཕོར་མེཊ་མང་པོ་ཅིག་འདུག MP3 MP2 འདི་ཚོ་འདུག་འགོ་ཚུགས་མེད་ར། ནམ་རྒྱུན་WAV ལབ་ཀྱི་འདུག་འདི་ཕོར་མེཊ་MP3འདུག་ཨོ་འདི་རེད། ཨ་ནི། དེ་ག་རང་རེད། ཨ་ནི་MP3བཞག་ན་ཡང་འགྲིག་གི་རེད། MP3བཞག་ན་ག་རེ་ལབ་ན་ང་ཚོ་ནམ་རྒྱུན་གྲོགས་པོ་དེ་ཚོ་ཤེར་བྱས་ན་རེད། ག་བ་ཡིན་ནའི་ཉན་ཡ་དེ་ང་ཚོ་MP3ལ་བེད་སྤྱོད་བཏང་དགོས་རེད། འདི་ཝེབ་ལབ་མཁན་དེ་དུས་རྒྱུན་ད་རོལ་དབྱངས་དེ་ཚོ་བཟོ་ཡ་དང་དེ་འདྲའི་ནང་ལོགས་ལ་བེད་སྤྱོད་བཏང་གི་ཡོད་ས་རེད་བ། དེ་ཞེ་དྲག་ཧ་གོ་མེད། གང་ལྟར་དེ་འདྲ་བྱས། དགོས་ཀྱི་ཡོད་ན་སེབ་བྱས། མ་དགོས་ན་ནི་ཁ་ཐུག་ཁོ་རང་ཀློ་སི་བྱས་དང་ནི་སེབ་མ་བྱས་ན་འགྲིག་གི་རེད། ཨ་ནི་སེབ་བྱོས་ར། ཨ་ནི་ལགས་སོ། ཨ་ནི་དེ་ཙམ་རེད་བ། དེ་ཙམ་རེད། ང་ཚོ་ཡི་ད་བློ་སྦྱོང་གི་ད་ང་ཚོ་སྒྲ་དེབ་འདི་ཡང་ལ་ནི་མི་འདུག་ངེད་ཀྱི་སྒྲ་དེ་བཅུག་ཚར་རེད་བ། སྒྲ་དེ་བཅུག་ཚར་རེད། ཨ་ནི་ད་ལྟ་ལེ་ཚན་འདི་གི་ནང་ལོགས་ལ་ང་ཚོ་དེ་ཙམ་ཡིན། ཨ་ནི་ང་ཚོ་འདི་གི་རྗེས་མའི་གི་ནང་ལོགས་ལ་ད་ཁ་སང་ང་གཉིས་ད་ད་གི་པར་ཅིག་འདུག་བ། བློ་སྦྱོང་གི་པར་འདི་དང་ཨ་ནི་སྒྲ་གཉིས་མཉམ་དུ་བཞག་ཨ་ནི་ག་འདྲ་བྱས་ནས་ངས་འབྲི་གི་ཡོད་པ། འདི་ནས་ཞིག་ངས་ལོ་གོ་འདི་ག་འདྲ་བཞག་གི་ཡོད་པ། ཨོ་འདི་ཚོ་འདི་ཨ་ནི་རྗེས་མ་ཞུ་གི་ཡིན། ལགས་སོ། ཨ་ནི་ད་རིང་ད་འདི་ག་རང་ཡིན། ང་ཚོ་ཡང་ལེ་ཚན་རྗེས་མའི་གི་ནང་ལོགས་ལ་ཡང་བསྐྱར་བརྙན་གསུམ་པ་དེ་མཇལ་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་ཕན་གསོས་པའི་རེ་བ་ཡོད། བཀྲ་ཤིས་བདེ་ལེགས།